ཡོད་མི་སྣའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོའི་དེ་རིང་གི་སྐུ་མགྲོན་དེ་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་ནས་གྲོང་ཁྱེར་ཀྲོ་རོན་ཀྲོ་བར་བོད་དོན་ཆེད་རྒྱང་རྒྱུག་ལས་འགུལ་སྤེལ་མཁན་པད་མ་ཀུན་དགའ་ལགས་དང་ཁོང་གི་ལས་རོགས་ཟླ་བ་བཟང་པོ་ལགས་གཉིས་ཡིན། ད་ཟླ་བ་སྔོན་མའི་ཕྱི་ཚེས་26ཉིན་རྒྱལ་ས་ཨོ་ཊ་ཝ་ནང་གི་ཁེ་ན་ཌའི་གྲོས་ཚོགས་མདུན་ནས་པད་མ་ཀུན་དགའ་ལགས་ཀྱིས་རྒྱང་རྒྱུག་ལས་འགུལ་དེ་ཐོག་མར་འགོ་བཙུགས་ཡོད་པ་དང་། ཟླ་བ་འདིའི་ཕྱི་ཚེས་2ཉིན་ཁོང་གྲོང་ཁྱེར་ཀྲོ་རོན་ཀྲོ་གི་རྒྱ་ནག་གི་གཞུང་ཚབ་ལས་ཁུངས་མདུན་ལ་འབྱོར་བ་དང་དུས་མཉམ་དུ་ལས་འགུལ་དེ་མཇུག་སྒྲིལ་ཡོད་རེད། ད་བོད་དོན་དྲིལ་བསྒྲགས་ཀྱི་རྒྱང་རྒྱུག་ལས་འགུལ་དེ་སྤེལ་བའི་སྐབས་སུ་ས་གནས་ཀྱི་བོད་པའི་ཚོགས་པ་སྒྲིག་འཛུགས་དང་མི་སྣ་སྒེར་པ་མང་པོ་ཞིག་གིས་ཁོང་ལ་མཐུན་འགྱུར་རོགས་རམ་རྒྱ་ཆེ་གནང་ཡོད་ས་རེད། དེ་ཚོའི་ཁོངས་སུ་ཟླ་བ་བཟང་པོ་ལགས་དང་ཟླ་བ་ནོར་བུ་ལགས་གཉིས་ཀྱང་ཡོད་པ་དང་། ཁོང་གཉིས་ཀྱིས་ལས་འགུལ་དེ་འགོ་བཙུགས་པ་ནས་མཇུག་མ་སྒྲིལ་བར་པད་མ་ལགས་ལ་གང་ལྟར་ཕྱག་རོགས་མང་པོ་ཅིག་གནང་འདུག་སོང་ཙང་དང་པོ་པད་མ་ཀུན་དགའ་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། པད་མ་ཀུན་དགའ་ལགས་ལ་བཀའ་འདྲི་ཞུས་ཚར་བའི་རྗེས་སུ་ཟླ་བ་བཟང་པོ་ལགས་ལ་བཀའ་འདྲི་ཁག་ཅིག་ཞུ་ཡའི་ཐབས་ཤེས་བྱེད་ཀྱི་ཡིན། པད་མ་ཀུན་དགའ་ལགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས་བཀའ་འདྲི་ཞུ་ཡའི་དང་པོ་དེ། ད་བོད་དོན་ཆེད་ཀྱི་གང་ལྟར་རྒྱང་སྐྱོད་ཀྱི་ལས་འགུལ་དེ་མཇུག་སྒྲིལ་ནས་ཉི་མ་གཅིག་གཉིས་མ་ཞིག་འགྲོ་གི་མི་འདུག་དེ་རིང་གི་གང་ལྟར་ཅིག་གི་རྒྱང་སྐྱོད་ཀྱི་ལས་འགུལ་དེ་ག་འདྲ་རེ་བྱུང་སོང་གི་དེ་པད་མ་ལགས། དང་པོ་ངེད་ལ་ནི་སྐུ་ཚང་ལ་བཀྲ་ཤིས་བདེ་ལེགས། ད་དཀོན་མཆོག་གསུམ་དང་ནི་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་གྱིས་ང་རང་གི་ལས་འགུལ་འདི་ཨ་ནི་ཏ་རིག་26ནས་སྤྱི་ཟླ་8པ་ཏ་རིག་26ནས་བྱས་ཨ་ནི་སྤྱི་ཟླ་9པ་ཚེས་2བར་དུ་ཏ་རིག་2བར་དུ་ཨ་ནི་རྒྱ་མི་ད་ལྟ་གཞུང་ཚབ་དེ་ལ་ཨ་ནི་འོན་ཏེ་ཁ་ས་མཐའ་མ་དེ་གནང་སྟེ་གནང་ཚར་རེད། ཨ་ནི་འོན་ཏེ་ལ་དཀའ་ངལ་དང་ན་ཚ་དང་ཨེ་འདྲའི་དཀའ་ངལ་ག་ཡེ་ཅིག་བྱུང་མ་སོང་། སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་གྱིས་ཨ་ནི། ག་འདྲ་དེ་ནས་ཕ་ག་འདྲ་ཕ་ནས་འགོ་བཙུགས་པ་ནས་བྱས་ཨ་ནི་ག་འདྲ་ཟེར་བ་དེ་རང་རང་ཨ་ནི་ཐང་ཐང་ཨ་ནི་དེ་ལ་འགྱུར་ཐོག་སོང་དེ་ལ། ལགས་ལགས། པད་མ་ལགས་ད་ཅིག་རྒྱང་རྒྱུག་གི་ལས་འགུལ་དེ་ཁྱོན་ཉིན་གྲངས་ག་ཚོད་སྤེལ་བ་རེད་པས། ཨ་ནི་ཉི་མ་རེ་རེ་ལ་ཅིག་གི་ཀི་ལོ་མི་ཊར་རྒྱང་ཐག་ཀི་ལོ་མི་ཊར་ག་ཚོད་ཅིག་རྒྱུག་ཤར་གློད་ཡོད་རེད། ལགས་ད་དེ་ངས་ད་ལྟ་རྒྱུག་ཤར་གློད་དེ་ཉི་མ་བརྒྱད་རིང་ག་དེ་ཕྱིན། ཨ་ནི་ད་ལྟ་རྒྱང་ཐག་ཀི་ལོ་མི་ཊར་དེ་ཨ་ནི་400་400ཡོད། ཕ་ནས་ཨོ་ཊ་ཝ་ད་ལྟ་རྒྱ་མི་དེ་ནས་གཞུང་ཚབ་ནས་ཨ་ནི་དེ་བར་དུ་ད་ལྟ་ཊོ་རོན་ཊོ་གི་རྒྱ་མི་གཞུང་ཚབ་བར་དུ་ཨ་ནི་ཀི་ལོ་མི་ཊར་400ཡོད་རེད། རེད། ད་ལྟ་རྒྱང་རྒྱུག་པད་མ་ལགས་རྒྱང་རྒྱུག་བྱེད་པའི་སྐབས་སུ་ཉི་མ་རེ་རེ་ལ་རྒྱང་ཐག་ཀི་ལོ་མི་ཊར་ག་ཚོད་རྒྱུག་ཡོད་རེད། དང་པོ་འདི་ལ་ཀི་ལོ་མི་ཊར་40ཅིག་རྒྱུག་ཡིན། ག་རེ་ཟེར་ན་ཕ་ནས་ཨ་ནི་ང་རང་ཚོ་སྔ་པོ་ཐོན་ཐུབ་མ་སོང་། དེ་ཕྱིན་ནས་ཀི་ལོ་མི་ཊར་40ཅིག་རྒྱུག་ཡིན། ཨ་ནི་གཉིས་པ་ཉི་མ་འདི་ལ་ཨ་ནི་60ཅིག་རྒྱུག་ཡིན། ཨ་ནི་གཞན་པ་ཚང་མ་ཨ་ནི་ཀི་ལོ་མི་ཊར་50་50བྱས་ནས་རྒྱུག་ཡིན་ལགས། རྒྱང་རྒྱུག་གི་ལས་འགུལ་དེ་ག་རེ་བྱས་ནས་སྤེལ་ཡིན་པས། ད་ལས་འགུལ་འདི་འདྲ་ཅིག་སྤེལ་དགོས་ཀྱི་འདུག་བསམ་པའི་གི་བསམ་བློ་དང་ཀུན་སློང་དེ་ཚོ་ཐོག་མ་ག་འདྲ་བྱས་ནས་བྱུང་བ་རེད་པས། ད་དེ་བོད་རྒྱལ་ཁབ་ཆེད་དུ་ཨ་ནི་རྒྱུག་ཤར་གློད་ཡིན། ང་དམིགས་ཡུལ་གཙོ་བོ་དེ་ཁེ་ན་ཌ་སླེབས་ནས་ག་ཡེ་མ་རེད། ང་རྒྱ་གར་བསྡད་ཤུལ་རིང་ག་ནས་ཨ་ནི་དམིགས་ཡུལ་ཡིན་དེ་ཁྱེར་དེ་ཡོད། ཡིན་ན་ཡང་རྒྱ་གར་བསྡད་ཤུལ་རིང་ག་ང་ད་དྲག་པོ་སྒྲིག་འཛུགས་ལ་བསྡད་བྱས་ཨ་ནི་གོ་སྐབས་ཡིན་དེ་ཐོབ་མ་སོང་། ང་རང་ཚོ་དམག་སྒར་ཨང་22ལ་ཨ་ནི་ལོ་22ཞབས་ཞུ་བྱས་ནས་བསྡད་བྱས་ཨ་ནི་གོ་སྐབས་ཡིན་དེ་ཐོབ་མ་སོང་། ཨ་ནི་དེ་ད་ཁེ་ན་ཌ་ལ་སླེབས་བྱས་ཨ་ནི་རང་དབང་ལུང་པ་སླེབས་བྱས་ཨ་ནི་ང་དེ་གོ་སྐབས་ཐོབ་པ་དེ་ལ་ང་དཔེ་དགའ་ཚོར་འདྲ་བོ་བྱུང་སོང་། རེད། ད་སྤྱིར་བཏང་ད་པད་མ་ལགས་ཅིག་ལས་འགུལ་སྤེལ་སྟངས་ལ་རིགས་དང་རྣམ་པ་མ་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད། པད་མ་ལགས་ཀྱིས་བང་རྒྱུག་གི་ལས་འགུལ་དེ་ག་རེ་བྱས་ནས་བདམས་ཡིན་པས། གང་ལྟར་བང་རྒྱུག་གློད་ཡས་དེ་ཐག་གཅོད་ག་རེ་བྱས་ནས་བྱས་ཡིན་པས། ལས་འགུལ་ད་ང་རང་ཚོ་ན་གོམ་པ་རྒྱག་ནས་ལས་འགུལ་སྤེལ་བ་ལ་སོགས་པ་ཨ་ནི། ང་རང་ཚོ་སའི་ཀལ་བཏང་ནས་བྱས་ཨ་ནི་དེ་མ་ཟད་ཨ་ནི་སྦག་སྦག་བཏང་ནས་ཨ་ནི་ལས་འགུལ་སྤེལ་མཁན་མང་པོ་ཅིག་འདི་འདྲ་བྱུང་ཡོད་རེད། ཨ་ནི་བྱུང་དང་འབྱུང་བཞིན་པ་རེད། ཡིན་ནའི་ད་རྒྱུག་ཤར་གློད་ནས་ལས་འགུལ་སྤེལ་བ་དེ་འདྲ་དེ་ཨ་ནི་ང་རང་ཚོ་བོད་པའི་གཙོ་བོ་ལ་ཨ་ནི་འདི་འདྲ་མཐོང་མ་སོང་། དེ་ཕྱིན་ནས་ཨ་ནི་ང་རང་ད་ང་རང་ཐོག་ནས་ཡིན་ནའི་ད་རྒྱུག་ཤར་གློད་ཡ་དང་འདི་འདྲ་ཨོ་ཡག་པོ་ཡོད་ཙང་ཨ་ནི་ང་རང་དེ་ལས་འགུལ་དེ་འདི་འདྲ་སྤེལ་ཡིན། པད་མ་ལགས་ཅིག་ད་ལས་འགུལ་དེ་སྤེལ་བའི་སྐབས་སུ་ཁྱོད་རང་ལ་དཀའ་ངལ་གཙོ་ཆེ་བ་འདྲ་བོ་ཅིག་ག་རེ་བྱུང་སོང་། དཀའ་ངལ་དེ་འདྲ་བྱུང་སོང་བྱུང་མ་སོང་བས། བྱུང་ཡོད་པ་ཡིན་ན་དཀའ་ངལ་ཤུགས་ཆེ་བ་ག་རེ་ར་ཅིག་བྱུང་སོང་། དཀའ་ངལ་ལབ་ན་ད་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་གྱིས་དཀའ་ངལ་འདི་འདྲ་ག་རེ་བྱུང་མ་སོང་། ད་ལམ་ཁ་ལ་ད་རྒྱང་ཐག་ཀི་ལོ་མི་ཊར་30ཅིག་ད་ལམ་ཁ་ཡག་པོ་མེད་པ་རྐྱེན་གྱིས་ཨ་ནི་ཏོག་ཙམ་དཀའ་ངལ་འདྲ་བོ་འཕྲད་སོང་། ག་རེ་ཟེར་འགན་དང་ཐུར་ཨེ་འདྲ་མང་དེ་མང་དྲགས་ནས་འོ་འདི་ལ་ཏོག་ཙམ་དཀའ་ངལ་འདྲ་བོ་བྱུང་སོང་། གཞན་པ་དཀའ་ངལ་ག་ཡེ་འཕྲད་མ་སོང་། པད་མ་ལགས། ད་ལས་འགུལ་འདི་སྤེལ་དགོས་དོན་གཙོ་བོ་དེ་བོད་དོན་དྲིལ་བསྒྲགས་ཡོང་ཐབས་ལ་དམིགས་པ་ཅིག་ཡིན་གྱི་རེད། གང་ལྟར་དེ་འདྲས་ཅིག་ཡིན་པའི་སྐོར་ལ་གསལ་བསྒྲགས་ཅིག་སྤེལ་འདུག་འདི་བྱེད་དུས་དམིགས་ཡུལ་དེ་ག་ཚོད་འདྲ་བོ་ཅིག་འགྲུབ་ཐུབ་སོང་དགོངས་ཀྱི་འདུག་པས། ལས་འགུལ་འདི་གི་ཐོག་ནས། ད་ལས་འགུལ་གྱི་ང་རང་ལས་འགུལ་གྱི་དམིགས་ཡུལ་ཨ་ནི་གཙོ་བོ་དམིགས་ཡུལ་གསུམ་ཡོད། དམིགས་ཡུལ་དང་པོ་དེ་ཨ་ནི་བོད་སྐད་སྒྲོན་མེ་བྱས་རྒྱལ་སྤྱི་ནས་རྒྱ་ནག་ལ་གནོན་ཤུགས་བྱེད་དགོས་ལ་འོ་འདི་དང་པོ་དེ་རེད། ད་དབྱིན་ཇི་སྐད་ལ་ ཨིན་ཇི་སྐད་ནས་ཞུ་བ་ཡིན་ན་ཨ་ནི་Support for Sino-Tibet Dialogue ལབ་ཡ་དེ་རེད་ཤག་འོ་འདི་རེད། ཨ་ནི་གཉིས་པ་དེ་ལ་ཨ་ནི་གོང་ས་མཆོག་བོད་དུ་ངེས་པར་དུ་ཨ་ནི་གདན་འདྲེན་ཞུ་དགོས་ལབ་ནས། ཨ་ནི་ངའི་དམིགས་གསུམ་པ་དེ་ཨ་ནི་བོད་ནང་ཕར་འགྲོ་ཚུར་ཡོང་གི་ཁྲིམས་འཆར་ལ་ཨ་ནི་རྒྱབ་སྐྱོར་ཡོང་བའི་རེ་སྐུལ་བྱེད་རྒྱུའི་ཆེད་དུ་ཡིན། ད་དེ་ནས་པད་མ་ཀུན་དགའ་ལགས་ཅིག་ལས་འགུལ་འདི་ཡང་ཅིག་ལས་འགུལ་འདིའི་ཐོག་ལ་ཞལ་འདེབས་གནང་མཁན་འདི་འདྲས་གང་འཚམ་ཅིག་བྱུང་ཡོད་ས་རེད། ལས་འགུལ་མཇུག་སྒྲིལ་བའི་སྐབས་སུ་མཛད་སྒོ་གཅིག་གི་སྐབས་ལ་ད་པད་མ་ཀུན་དགའ་ལགས་ལ་པད་མ་ཀུན་དགའ་ལགས་ཀྱིས་འདི་འདྲས་ཅིག་གསལ་བསྒྲགས་གནང་སོང་། མི་མང་ལ་ལས་འགུལ་འདིའི་ཐོག་ལ་ཞལ་འདེབས་ག་རེ་བྱུང་བ་དེ་ཆ་ཚང་ཅིག་གོང་ས་མཆོག་ལ་ཕུལ་གྱི་ཡིན་ལབ་ནས་གསུངས་སོང་བ། ལགས་འོང་། ཀུན་བཟང་ལགས་འདི་བདེན་པ་རེད། ལགས་འོང་། ང་རང་ཚོ་ད་ས་ཆ་མང་པོ་ཅིག་ནས་ཨ་ནི་ཞལ་འདེབས་ཨེ་འདྲ་མང་པོ་ཅིག་ཨེ་འདྲ་ང་ལ་ཨ་ནི་ཨེ་འདྲ་འབྱོར་སོང་། འོ་འདི་ལ་ཨ་ནི་ཞལ་འདེབས་གནང་མཁན་དེ་ཚོ་ལ་ཨ་ནི་ང་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཞུ་གི་ཡོད། ཨ་ནི་འདི་ད་ག་རང་རེད། ད་ཞལ་འདེབས་ཚང་མ་ག་རེ་དེ་ཁོང་ཚོ་གིས་གནང་བ་དེ་ཨ་ནི་ཚང་མ་ང་རང་ཚོ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་དེ་ཊ་རསི་ཊི་དེ་ལ་ང་འོ་འདི་ཡར་ཕུལ་ཡས་ཀྱི་ཨ་ནི་ང་གསལ་བསྒྲགས་འོ་འདི་བྱས། ཨ་ནི་འདོད་པ་ད་ག་རང་ཡིན། སྔོན་མ་ནས་ད་ག་རེ་ཡིན་ན་སོ་སོ་ག་རེ་ཡིན་ན་ད་ད་ལྟ་བར་དུ་ག་རེ་དེ་ཡོད་མེད་དེ་ལ་ཁེ་ན་ཌ་ལ་སླེབས་ཡ་དང་ག་རེ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་ཁོང་དང་ཨ་ནི་བོད་ང་རང་སོ་སོ་བོད་གཞུང་བཀའ་དྲིན་གྱིས་མ་གཞི་ཨ་ནི་གཞན་པ་ཨེ་འདྲ་མེད་ལ་ང་རང་ད་ག་རང་དྲན་གྱི་ཡོད། དེ་བྱས་ནས་ཨ་ནི་ང་རང་གི་ད་ལྟ་ག་རེ་རག་པ་དེ་ད་ག་རེ་མི་མང་གི་ཨ་ནི་ཞལ་འདེབས་ག་རེ་ང་ལ་དེ་ཕུལ་བ་དེ་ཨ་ནི་ཚང་མ་ཡ་སྐྱབས་མགོན་རིན་པོ་ཆེ་གི་ཊ་རསི་ཊི་འོ་འདི་ལ་ཕུལ་ཡ་གི་ང་འོ་འདི་བྱས་ཡིན། གསལ་བསྒྲགས་བྱས་ཡིན། ལགས་འོང་། རེད། ད་དེ་ནས་སྐབས་དེ་དུས་ད་ལས་འགུལ་མཇུག་སྒྲིལ་གྱི་མཛད་སྒོའི་སྐབས་སུ་པད་མ་ལགས་ཀྱིས་དེ་མིན་ཡང་ཅིག་འདི་འདྲས་ཅིག་གསུངས་སོང་། ད་ཅིག་མི་མང་ཚོ་གིས་ང་ལ་དཔའ་བོ་ལབ་ནས་མ་གསུང་རོགས་གྱིས། ང་དཔའ་བོ་དེ་དཔའ་བོ་མ་རེད་ད་ལབ་ནས་གསུང་གི་འདུག་འདི་སྐོར་ལ་ཅིག་གསུངས་དང་། ཁྱེད་རང་གིས་ག་རེ་བྱས་ནས་གསུངས་ཡིན་པས། ཨོ་ལགས། ད་དཔའ་བོ་ལབ་ན་དཔའ་བོ་ལབ་ན་འདི་ཚོ་ལ་ད་ང་རང་ཐོག་ནས་ཡིན་ན་དཔའ་བོ་ལབ་ན་ད་སོ་སོ་གི་ད་རང་སྲོག་བློས་བཏང་མཁན་ལབ་ཡ་དེ་ད་དཀའ་ལས་ཁག་པོ་ར། རེད། རྒྱལ་ཁབ་ཆེད་དུ་རང་སྲོག་བློས་བཏང་མཁན་ར། དཀའ་ལས་ཁག་པོ་རེད། སུ་ལབ་ན་ད་སོ་སོ་གི་མི་ཚེ་གཅིག་ཚང་མ་དེ་ད་མེད་པ་བཟོ་དགོས་ར། དེ་ཚོ་ལ་དཔའ་བོ་ལ་ང་ཚོ་འདྲ་བོ་ཡིན་ན་ད་དཔའ་བོ་མ་རེད། དཔའ་བོ་ཐོབ་གོ་མ་རེད། ག་རེ་ཟེར་ན་ང་ཚོ་དེ་སོ་སོ་གི་བོད་རྒྱལ་ཁབ་ཆེད་དུ་དམིགས་ཡུལ་ཡོད་ན་སེམས་ཤུགས་ཡོད་ན་བྱེད་མ་ཐུབ་པ་ཡིན་འདྲ་ག་ཡ་ཡོད་མ་རེད་དྲན་གྱི་འདུག་ང་རང་ཐོག་ནས་ཡིན་ན། ད་ཡིན་གཅིག་མིན་གཅིག་ད་རྒྱུག་ཤར་གློད་བྱས་འདྲ་བྱེད་དགོས་ག་ཡ་ཡོད་མ་རེད། སོ་སོ་གི་ད་ཞི་བའི་ངོམ་འདྲ་བྱེད་ན་ཡིན་འདྲ་འདྲ། རྐང་འཁོར་བཏང་ནས་འགྲོ་བ་ཡིན་ན་འདྲ། ད་སྦག་སྦག་བཏང་ནས་ག་རེ་ཐོག་ནས་ཡིན་ན་ད་ཅིག་བྱེད་ཀྱི་དེ་ཡོད་ར། ད་སློབ་སྦྱོང་ཡོད་མཁན་དེ་ཚོ་སོ་སོ་སློབ་སྦྱོང་ཐོག་ནས་ཡ་ག་རེ་ཟ་འཛིང་དགོས་ཡ་དང་ཨེ་འདྲ། ད་ང་ཚོ་ཡིན་ན་སློབ་སྦྱོང་མེད་པ་རྐྱེན་གྱིས་ད་ད་ལྟ་ང་ལས་འགུལ་སྤེལ་ཡ་དེ་འོང་དེ་ཡིན་པས། རེད། ད་དེ་ནས་པད་མ་ལགས་ཅིག་གིས་པད་མ་ལགས་ཡིན་པ་ཡིན་ན་ལོ་ཁ་ཤས་གོང་ལ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་ནས་ཁེ་ན་ཌ་ལ་གཞིས་སྤོས་བྱེད་མཁན་གྲས་ལ་རེད་འདུག་ཁྱོད་རང་སྒེར་གྱི་རྒྱབ་ལྗོངས་ལོ་རྒྱུས་ཅིག་ངོ་སྤྲོད་གནང་དང་། ཁེ་ན་ཌ་ལ་དེ་ལ་ནི་2016ལོ་སྤྱི་ཟླ་9པ་2016ལ་ནི་དེ་སླེབས་ཡིན། ང་རང་ཚོ་ད་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་ང་རང་ཚོ་ཨ་ནི་བོད་གཞུང་བཀའ་དྲིན་ལ་བརྟེན་ནས་ཨ་ནི་མི་1000དེ་ཁོངས་ལ་ཨ་ནི་དེ་ཁེ་ན་ཌ་ལ་སླེབས་ཐུབ་སོང་། རེད། པད་མ་ལགས་ད་ཅིག་གི་རྒྱ་གར་ནང་ལ་ཡོད་པའི་སྐབས་སུ་ལོ་22ཙམ་ཅིག་རྒྱ་གར་གྱི་ཁོངས་སུ་ཡོད་པའི་བོད་པའི་དམག་སྒར་ནང་ལ་ད་ལོ་མང་པོ་ཅིག་ཞབས་ཞུ་བསྒྲུབས་ཡོད་ས་རེད། སྐབས་དེ་དུས་ཀྱི་ཉམས་མྱོང་དང་ལོ་རྒྱུས་དེ་ཚོ་ཅིག་གསུངས་གནང་དང་། དམག་སྒར་ལ་ཡོད་པའི་སྐབས་ལ་ཉམས་མྱོང་ཆེ་ཤོས་འདྲ་བོ་ཅིག་ག་རེ་བྱུང་སོང་དགོངས་ཀྱི་འདུག་དམག་སྒར་ལ་བསྡད་ཤུལ་ང་ད་ང་ཕལ་ཆེར་ད་ལོ་ལ་རང་གིས་གསུངས་པ་ནང་བཞིན་ལས་ཁུངས་ཙམ་ལ་ང་ལོ་22ཞབས་ཕྱི་བྱས་ནས་ང་རང་ཚོ་དམག་སྒར་ཨང་22ལ་བསྡད་ཡིན། ད་བསྡད་ཤུལ་རིང་ག་ཨ་ནི་ངེད་ཀྱི་ད་ཨིན་ཇི་སྐད་ལ་མ་སོང་ད་སར་བིས་ལབ་ཀྱི་འདུག་འོན་ཏེ་ཕལ་ཆེར་ཨ་ནི་རྩེད་མོ་དང་ཨེ་འདྲས་ལ་རྫོགས་སོང་། རྩེད་མོ་ལབ་ན་ད་རྩེད་མོ་ང་རང་ཚོ་རྒྱུག་ཤར་གློད་ཡ་དང་ཨེ་འདྲས་དམག་ཐོག་ནས་རྩེད་མོ་ཨེ་འདྲས་འཛིང་ཡ་ཨེ་འདྲས་ཡོད་རེད། འོན་ཏེ་ཐོག་ལ་ཨ་ནི་ང་རང་གི་སར་བིས་དེ་འོན་ཏེ་ཕལ་ཆེར་ད་འོན་ཏེ་ལ་ཨ་ནི་རྫོགས་བཏང་ཡིན། འདི་མ་ཟད་ཨ་ནི་ང་རང་ཨ་ནི་གི་ལེ་ཤར་ལ་ཡ་ཨ་ནི་1996ལོ་ལ་ལངས། 96ལོ་ལ་ཨ་ནི་ང་སེ་ཆེན་གི་ལེ་ཤར་ལ་འགྲོ་ཡིན། ཕ་གི་སེ་ཆེན་གི་ལེ་ཤར་འགྲོ། གི་ལེ་ཤར་ལ་ང་ཚར་གཉིས་ཨ་ནི་འགྲོ་ཡས་ཀྱི་ཨ་ནི་གོ་སྐབས་ཨེ་འདྲ་རག་སོང་། ཚར་གཅིག་96ལོ་ལ་རེད། ཚར་གཅིག་2014འདི་བར་ཅིག་རེད་ལགས། ད་ལྟ་ང་ལོ་དེ་ང་དེ་གང་ཟིག་གི་དྲན་པ་མི་འདུག་ལགས། པད་མ་ལགས་ཁྱོད་རང་གིས་ཐུགས་སྣང་བྱུང་ཡོད་ཀྱི་རེད། ཉེ་ཆར་ད་རྒྱ་བོད་ས་མཚམས་སྤེན་གོང་མཚོ་ཁུལ་ལ་བོད་པའི་དམག་མི་ཚོ་གིས་བྱས་རྗེས་ཆེན་པོ་བཞག་པའི་གི་གནས་ཚུལ་འདི་འདྲའི་མང་པོ་ཞེ་པོ་ཅིག་ད་གང་ལྟར་བརྒྱུད་བསྒྲགས་བྱེད་ཀྱི་ཡོད་རེད། གནས་ཚུལ་འདི་ཐོས་པའི་སྐབས་སུ་ཁྱོད་རང་སྒེར་ལ་ཚོར་བ་འདྲ་བོ་ཅིག་ག་རེ་བྱུང་སོང་། ད་ཁྱོད་རང་གི་ངོ་ཤེས་པ་མང་པོ་ཅིག་ད་ལྟའི་ཆ་ལ་རྒྱ་གར་དམག་མི་ནང་ལ་ཡོད་ཀྱི་རེད་བ། ལགས་རེད། དེ་ང་དེ་ག་རེ་ཟ་རྒྱ་གར་གྱི་གསར་འགྱུར་སྦུག་ལ་འོན་ཏེ་མཐོང་སོང་། དེ་སླེབས་པ་དང་ད་ཏ་རིག་2་སླེབས་པ་དང་ང་འོན་ཏེ་འདུག་ལྟ་དུས་ག་ལ་གསར་འགྱུར་པོ་ལ་མཐོང་སོང་། ང་རང་ཚོ་དམག་མི་ཡོད་དངོས་གནས་བག་ཆགས་དཔེ་ཡག་པོ་བཞག་བཞག་ཕ་གི་ལ། རྒྱ་མི་ག་ཅིག་པོ་སི་ཅིག་ག་རེ་ཟེར། Black Top ལབ་ཡི་པོ་སི་ཅིག་ཡོད་ས་རེད་ས་ཆ་དེ། འོན་ཏེ་ཨ་ནི་ང་རང་ཚོ་དམག་མི་གི་ཨ་ནི་འོན་ཏེ་ཚུར་ལེན་ཐུབ་ཤག་ང་འོན་ཏེ་གོ་ཙམ་གི་ཡ་ཡི་སྤོབས་པ་ཡ་ཡོད་སྐྱེས། ང་རང་སྔོན་མ་དམག་མི་ཡིན་དུས་ནི་ད་འོན་ཏེ་སྤོབས་པ་སྐྱེས་བྱས། དེ་མ་ཟད་ང་རང་ཚོ་དམག་མི་གི་བྱེད་མ་ཐུབ་ག་ཡ་ཁུ་བྱེད་ཡོད་མ་རེད་ཟེར། ག་ཡ་ཟེར་ན་གོ་སྐབས་མ་རག་མ་གཞི་གོ་སྐབས་རག་ན་ང་རང་ཚོ་དམག་མི་ལས་ལྷག་གཞན་པ་དམག་མི་ང་རང་ཐོག་ནས་ད་ད་ག་རང་དྲན་གྱི་འདུག་ང་རང་ང་ཚོ་དམག་མི་ལས་ལྷག་གཞན་པ་དམག་མི་ཡོད་མ་རེད། ག་རེ་ཐོག་ནས་ཡིན་ན་རི་སྒང་ལ་འཛེགས་ཡིན་ན་དྲག་བྲག་སྒང་ལ་འཛེགས་ཡིན་ན་དྲག་ག་རེ་ཡིན་ན་སྔོན་མ་ང་རང་ཚོ་99་ལོ་ལ་ཨ་ནི་ཀར་གིལ་དམག་ལ་ང་རང་ཚོ་དམག་མི་ཨ་ནི་ཕ་གི་ལ་ཕེབས་བྱས། ཊའི་གར་རེད། ཊའི་གར་ཧིལ་སི་ལབ་ཡ་དེ་འོན་ཏེ་ཡང་ང་རང་ཚོ་དམག་མི་གིས་འོན་ཏེ་ལེན་ཐུབ་པ་རེད། ང་རང་ཚོ་དམག་མི་བཀའ་དྲིན་གྱིས་ཡ་གི་བྲག་སྒང་ལ་འཛེགས་བྱས་ཨེ་འདྲ་བྱས་ནས་ང་འོན་ཏེ་དཔེ་དགའ་ཚོར་བྱུང་སོང་། ཨ་ནི་མཐའ་མ་དེ་ང་དེ་རྒྱུག་ཤར་གློད་བྱས་ང་རང་ཚོ་དེ་ཊོ་རོན་ཊོ་གི་རྒྱ་མི་གཞུང་ཚབ་དེ་མ་སླེབས་སྔོན་ལ་ང་ཚོར་བ་དཔེ་ཡག་པོ་ཅིག་སྐྱེས་སོང་། ག་རེ་ཟེར་ན། ད་ཕ་གི་ལ་ང་རང་ཚོ་དམག་མི་གི་བག་ཆགས་ཅིག་བཞག་ང་དེ་དཀའ་ངལ་དཀའ་ལས་བརྒྱབ་བྱས་ངས་ཀྱི་ཅིག་བྱེད་ཀྱི་ཡོད། ད་ག་རེ་མཐོང་སོང་ལབ་ན། ད་ག་ལོ་ད་ལྟ་ཧིན་དི་སྐད་དང་ཨིན་དྲ་ཞུ་བ་ཡིན་ན། ये तो सिर्फ ट्रेलर है ལབ་ཀྱི་འདུག पिक्चर अभी बाकी है ལབ་ནི་འོང་དེ་རྒྱ་ནག་གཞུང་ལ་CCP ལ་འོང་དེ་ང་ཨེ་འདྲ་ཚོར་བ་འདྲ་པོ་ཅིག་སྐྱེས་སླེབས་སོང་། པད་མ་ཀུན་དགའ་ལགས་ཀྱིས་དུས་ཚོད་བཏོན་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། VOA གསར་འགྱུར་འདི་པོ་ལ་ཨ་ནི་སྐད་ཆ་བཤད་ཀྱི་ཨ་ནི་གོ་སྐབས་དེ་གནང་བ་དེ་ལ་ཨ་ནི་སྙིང་ཐག་པ་ནས་ཀུན་བཟང་ལ་ཐུགས་རྗེ་གནང་ཞུ་གི་ཡོད། ད་དེ་ནས་ཅིག་ད་པད་མ་ཀུན་དགའ་ལགས་མཉམ་དུ་རྒྱལ་ས་ཨོ་ཊ་ཝ་ནས་གྲོང་ཁྱེར་ཊོ་རོན་ཊོ་བར་དུ་རྐང་འཁོར་བཏང་ནས་ཕེབས་མཁན་ཟླ་བ་བཟང་པོ་ལགས་ལ་གནས་འདྲི་ཁ་ཅིག་ཞུ་གི། ཟླ་བ་བཟང་པོ་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས་ཟླ་བ་བཟང་པོ་ལགས། ཁྱོད་རང་གིས་པད་མ་ཀུན་དགའ་ལགས་མཉམ་དུ་ཨོ་ཊ་ཝ་ནས་ཅིག་གྲོང་ཁྱེར་ཊོ་རོན་ཊོ་བར་དུ་རྐང་འཁོར་བཏང་ནས་ཕེབས་ཡས་ཀྱི་ཐག་གཅོད་དེ་ག་འདྲ་ཞིག་བྱས་ཡིན་པས། དེ་ང་ཏན་ཏན་ད་ལྟ་ཆགས་དགོས་ད་ལྟ་འདི་དེ་ང་སྔོན་མ་ནས་ཆུང་དུས་ནས་འོ་རང་ག་རེ་ཡིན་ན་ད་སོ་སོ་གོང་ས་མཆོག་བཀའ་དྲིན་ཨ་ནི་བོད་གཞུང་བཀའ་དྲིན་ལབ་ཡས་དེ་ངས་ཅིག་མགོ་སྒང་ལ་མང་པོ་ཅིག་ཡོད་རེད། ད་ལྟ་ད་ང་སྐྱེ་བ་ཕྱིན་ནས་ད་ད་ལྟ་བར་དུ་ཨོ་ཊ་ཝ་སླེབས་ད་ཁེ་ན་ཌའི་ད་ཁེ་ན་ཌ་ལ་སླེབས་ནས་ད་ལྟ་བར་དུ་ཨེ་འདྲ་ཕྱིན་ནས་ད་གོང་ས་མཆོག་ག་ཅིག་ད་ཚང་མ་བཀའ་དྲིན་ཅིག་ཡིན་ཡ། ད་ཡིན་ན་ངས་ད་ལྟ་ཨེ་འདྲ་ཅིག་སླེབས་དགོས་དེ་ང་ཨི་ཟི་འདྲ་ཅིག་མཐོང་གི་མི་འདུག་ཡ། ད་འདི་ཅིག་བྱེད་ཡིན་བསམ་གྱི་མི་འདུག་ཡ། ཡིན་ན་ད་ལྟ་ཨེ་འདྲ་ཆགས་དགོས་དེ་ད་ང་ཆུང་ཆུང་ནས་ཁོ་རང་བསམ་བློ་བཏང་བཞག་རྒྱུ་ཅིག་རེད། ཅིག་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ལབ་ནས་ཡ། ཨ་ནི་རེད། ད་ཉེ་ཆར་རང་ང་ཨེ་འདྲ་ཕྱིན་ད་གཞིས་ཆགས་དེ་ང་ཚོ་ཅིག་རོགས་པ་ཅིག་གིས་ཨེ་འདྲ་རེད་ལབ་ཟེར་ཡ། ཨེ་འདྲ་རེད་ཅིག་ཆགས་ཤག་ང་ཚོ་མི་མེའོ་གཞིས་ཆགས་མི་ཅིག་ང་ཚོ་ཨོ་ཊ་ཝ་ནས་ཊོ་རོན་ཊོ་བར་དུ་རྒྱུག་ཤར་གློད་ནས་འགྲོ་ཡ་རེད་ཤག་ལབ་ཟེར། སེམས་པ་ནང་ལ་སླེབས་སོང་ཡ། ད་མི་ཨེ་འདྲ་གོམ་པ་བརྒྱབ་ནས་འགྲོ་ཐུབ་ཀྱི་རེད་སོ་སོ། ད་ནམ་རྒྱུན་ནས་ཅིག་བསམ་བསྡད་རྒྱུ་དེ་ཡ་ཅིག་ཨེ་འདྲ་གོམ་པ་བརྒྱབ་ནས་འགྲོ་ཐུབ་ཀྱི་མེད་ན་ཡང་ཡིན་ན་ད་སོ་སོ་ཆུང་ཆུང་ཅིག་ཡིན་ན་སོ་སོ་མཉམ་དུ་འགྲོ་ནས་ག་རེ་ཅིག་ཡིན་ན་ཡང་ད་ཨེ་འདྲ་འགྲོ་ཅིག་ཆགས་ད་ཡ། ད་ལྟ་དེ་ཟླ་བ་ལགས་ཅིག་ད་ཁྱོད་རང་གཉིས་ཉི་མ་8་ཙམ་ཅིག་ལས་འགུལ་སྤེལ་ཡོད་རེད། ལས་འགུལ་འདིའི་ཐོག་ནས་ཁྱོད་རང་ལ་ཅིག་གི་ཉམས་མྱོང་ཆེ་ཤོས་འདྲ་ཅིག་ག་རེ་བྱུང་སོང་དགོངས་ཀྱི་འདུག་ད་ཨེག་སི་པི་རི་ཡན་སི་ཡག་ཤོས་དེ་ག་རེ་བྱུང་སོང་། ཉམས་མྱོང་ཨེག་སི་པི་རི་ཡན་སི་ཡག་ཤོས་དེ་ལབ་ན་ད་ད་ལྟ་འདི་བྱུང་སོང་། ཉམས་མྱོང་ཡག་ཤོས་དེ་ལབ་ན་ད་ད་སོ་སོ་མིག་དཔེ་ལྟ་ས་ཅིག་ཡོད་རེད། ད་ག་རེ་ཡིན་ནའི་མི་གཅིག་གིས་བྱས་པ་དང་ཨ་འདྲ་རེད་ཤག་ཨ་འདྲ་འོང་རེད་འདུག་ལབ་ནས་ཡ། ཡིན་ན་སུ་ཡིན་ནའི་ང་ཚོ་འདོད་པ་ཡོད་ན་འདོད་པ་ཡོད་ན་མིག་དཔེ་ལྟ་ས་ཅིག་དགོས་རེད། ད་ང་ཅོ་ཅོ་འདི་ད་ལྟ་ད་ང་ཚོ་ད་དཔའ་བོ་པད་མ་ཀུན་དགའ་ལགས་ལབ་ཡོད་ར། ད་ཁོ་ལ་མིག་དཔེ་ཅིག་ལྟ་ས་ཡག་པོ་ཅིག་ཨ་ནི་འོ་འདི་ག་ལ་ང་རང་སེམས་པ་ནས་ཨེ་འདྲ་རོ་ཅིག་ཆགས། ད་ངའི་བྱས་པ་མ་ཟད་ངའི་རྒྱབ་ལོགས་ལ་ད་དུང་མི་མང་པོ་ཅིག་སླེབས་ཤག་ཡ། ཨ་ནི་འོ་འདི་མི་འདི་ད་ལྟ་འདི་ད་ལྟ་ད་གཞི་ནས་རེད་བསམ་གྱི་འདུག་ཡ། འདི་ད་ལྟ་འདི་མི་30། འདི་རྗེས་ལ་འདི་སླེབས་འདུག་ག་50། ཨ་ནི་ཡར་འགྲོ་འདུག་ག་མི་100། ཨ་འདི་རྗེས་ལ་ཡར་སླེབས་འདུག་ག་མི་500་ཙམ་སླེབས་ཤག་ད་ང་འོ་འདི་སྤོབས་པ་སྐྱེས། ད་མི་ད་གོམ་པ་ང་ཚོའི་གོམ་པ་འདི་རྒྱག་ཚར་ཤག་ཨ་ནི་གོམ་པ་མང་པོ་རྒྱག་ཡ་ཅིག་ལྷག་འདུག་ལབ་ནས་ཡ། བོད་རང་བཙན་རག་ཡ་ཆེད་དུ་ང་ཚོ་ག་རེ་ཅིག་བྱས་ན་ད་ལྟ་བྱེད་རྒྱུ་འདི་ད་ལྟ་ཉུང་ཉུང་རེད་བསམ་གྱི་འདུག་ཡ། ཨ་ནི་དངོས་གནས་ཁོ་རང་ལབ་ན་ང་རང་མི་ཚེ་འདི་བོད་རང་བཙན་རག་གི་རེད། ཁྱོད་ཟས་ཀ་ད་རྐང་འཁོར་བཏང་ནས་ཁྱོད་ར་མི་ཚེ་གང་ས་རྐང་འཁོར་བཏང་ནས་འགྲོ་བསྡད་ན་ཁྱོད་བོད་རང་བཙན་རག་གི་འདུག་ལབ་ན་ངས་བྱེད་ཐུབ་ས་རེད་བསམ་གྱི་འདུག་ང་། ཟླ་བ་བཟང་པོ་ལགས། ད་དེ་ནས་ཁྱོད་རང་སྒེར་གྱི་རྒྱབ་ལྗོངས་ལོ་རྒྱུས་ཅིག་ངོ་སྤྲོད་གནང་དང་། ང་2015་ཏ་རིག་སྤྱི་ཟླ་8་པའི་ཨོ་ཊ་ཝ་སླེབས་ཡིན། འོན་ཏེ་སྔོན་ལ་ང་མེའོ་ཆོས་འཕེལ་གླིང་གཞིས་ཆགས་ནས་ཡིན། ཨ་ནི་ད་ངས་ཅིག་ད་ལོ་རྒྱུས་མདོར་བསྡུས་ཅིག་བཤད་ན་ད་འདི་རེད། ད་ང་ད་ཆུང་དུས་ནས་འོ་རང་གཏན་སློབ་ཤིམ་ལ་གཏན་སློབ་ལ་བསྡད་ཡིན། ཨ་ནི་འོ་འདི་རྗེས་ལ་འཛིན་གྲྭ་12་བར་དུ་ཚང་མ་ཧ་བ་པུར་སློབ་གྲྭ་ནས་ཐོན་ཡིན། ཨ་ནི་འདི་རྗེས་ལ་ང་མཐོ་སློབ་ཅིག་འགྲོ་ཡོང་དུས་འོ་འདི་བོད་གཞུང་བཀའ་དྲིན་གྱིས་ང་སི་ཀོ་ལར་ཤིབ་ཐོབ་སོང་། ད་ལྟ་Bachelor Degree Program in Hospitality Management and Catering Technology ད་འོ་འདི་ལ་ན། ཨ་ནི་འདི་རྗེས་ལ་ཨ་ནི་ང་རྒྱ་གར་གྱི་ཟ་ཁང་Taj Palace New Delhi ལ་ལོ་གཅིག་ལས་ཀ་བྱས། ཨ་ནི་ཇའི་པུར་ལ་Hilton དེ་བ་ལ་ལས་ཀ་གཅིག་བྱས། ཨ་ནི་དེ་ལ་ད་ལྟ་ང་ཉེ་ཆར་རང་པོ་སི་ཡག་པོ་ཅིག་དེ་Restaurant Assistant Manager གི་པོ་སི་ལ་ལས་ཀ་བྱེད་ཀྱི་ཡོད་ད་ལྟ། ཨ་ནི་ང་ཡང་ལས་ཀ་བྱེད་མཁན་མི་གྲངས་དེ་ཡིན། ཞོགས་ཀས་ནས་དགོང་དག་བར་དུ་ཡ། ད་ལྟ་ཡ་དེ་ལ་ཡང་འདི་འདྲ་བོ་ཅིག་བྱས། དུས་ཚོད་སྟོང་པ་ལ་ཅིག་བསམ་བློ་ཡག་པོ་ཅིག་འདི་འདྲ་བོ་ཅིག་འཁོར་གྱི་མི་འདུག་ཡ། ཨ་ནི་དེ་ལ་དེ་ཡང་ལས་ཀ་འདྲ་བོ་ཅིག་བྱས་ཏེ་དུས་ཚོད་སྟོང་པ་ག་རེ་ཅིག་རག་ན་སོ་སོ་ཅིག་འདི་འདྲ་བོ་ཅིག་རེད་ད། དེ་རིང་ང་ཚོས་བཀའ་འདྲི་ཞུ་ས་དེ་ཁེ་ན་ཌའི་ནང་ལ་རྒྱང་རྒྱུག་ལས་འགུལ་སྤེལ་མཁན་པད་མ་ཀུན་དགའ་ལགས་དང་ཁོང་གི་རོགས་པ་ཟླ་བ་བཟང་པོ་ལགས་གཉིས་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།